ཏསса භගවතෝ. དེ་རིང་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་ཀྱི་བླ་ན་མ་མཆིས་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཆེད་དུ་བྱ་བའི་གདུལ་བྱ་ཐའེ་ཝན་གྱི་ནང་པའི་དད་ལྡན་པ་800་ལྷག་གིས་གཙོས་ཕྱི་ནང་གི་ཆོས་ཞུ་བ་6000་བརྒལ་བར་དཔལ་མགོན་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རྩ་བ་ཤེས་རབ་ཀྱི་ཆོས་འབྲེལ་དབུ་འཛུགས་བསྐྱངས་གནང་མཛད་སོང་། ད་ཁྱེད་རང་ཚོ་སྐྱ་རིས་ཚོ་ད་ཆོས་འབྲེལ་བྱེད་ཡ་དེ་རྩ་བ་ཤེས་རབ་ཡིན། དབུ་མ་རྩ་བ་ཤེས་རབ། ད་དེ་ཡང་ང་ཚོ་བོད་ཀྱི་ད་མཁས་པ་ཚོས་མཛད་བཞག་པའི་གཞུང་འདི་དེ་ག་ད། དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཆོས་ཞུ་བ་ཚོར་དངོས་གཞིའི་བཀའ་ཆོས་དབུ་འཛུགས་མ་བསྐྱངས་གོང་བོད་ནང་དུ་ཡོད་བསྡད་པའི་ནང་པ་སངས་རྒྱས་པའི་ཆོས་དེ་བཞིན་བླ་མའི་ཆོས་ཅེས་འགྲེལ་བརྗོད་བྱེད་བཞིན་པ་དེ་དངོས་འབྲེལ་ཞིག་མིན་པ་དང་། བོད་དུ་ཡོད་བསྡད་པའི་ས་སྐྱ་བཀའ་རྙིང་བཅས་ཆོས་བརྒྱུད་སོ་སོའི་ཆོ་ག་ཕྱག་ལེན་མི་འདྲ་བ་ཡོད་ཀྱང་། རྩ་བ་མཐར་ཐུག་གི་གཞུང་ཐུག་ས་འདི་དཔལ་ནཱ་ལེནྡྲའི་གཞུང་ཆེན་ཁག་ལ་ཐུག་གི་ཡོད་པ་གཅིག་མཚུངས་ཡིན་པ་འགྲེལ་བརྗོད་གནང་བ་དང་འབྲེལ། དེ་སྔ་གང་ཉིད་ནས་པཎ་གྲུབ་17་གྱི་གསོལ་འདེབས་བརྩམས་དགོས་པ་དང་། བོད་ཀྱི་ཆོས་བརྒྱུད་འདི་བཞིན་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཡིན་ཅེས་པ་རྒྱུ་མཚན་གཉིས་ཀྱི་སྒོ་ནས་ཆོས་ཞུ་བ་ཚོར་ར་སྤྲོད་མཛད་སོང་། ངས་པཎ་གྲུབ་17་གྱི་གསོལ་འདེབས་འདི་བྲིས་ཡག་དང་། ཨ་ནི་བོད་ཀྱི་ཆོས་བརྒྱུད་འདི་ནཱ་ལེནྡྲའི་ཆོས་བརྒྱུད་ཡིན་ཟེར་ནས་བཤད་བསྡད་ཡག་ལ་རྒྱུ་མཚན་གཉིས་ཡོད། རྒྱུ་མཚན་གཅིག་དེ། སྔས་མ་དུ་བ་བོད་ཀྱི་ཆོས་དེ་སངས་རྒྱས་ཀྱི་ཆོས་མ་རེད་མདོག་མདོག་ཅིག་བླ་མ་ཡི་ཟིམ་ཟེར་ཅིག་བླ་མའི་ཆོས་ལུགས་རེད་ཟེར་བཤད་བསྡད་ཡག་ཅིག་འདུག་ག། ད་དེ་དངོས་གནས་དྲང་གནས་ཅིག་ཨ་ནི་ས་དགེ་བཀའ་རྙིང་བྱས་ནས་གཙོ་བོ་སྔགས་ཀྱི་ད་རྒྱུད་སྡེ་མི་འདྲ་མི་འདྲ་བྱས་འདི་འདྲའི་ཁྱད་པར་ཕྲན་བུ་ཡོད་རེད་མ་གཏོགས་གཞན་གཞུང་ཆེན་13་ཟེར་ལབ་པ་ཡིན་ན་ད་རྩ་འཇུག་བཞི་གསུམ་དང་ཨ་ནི་མངོན་རྟོགས་རྒྱན་དེ་ཚོའི་གྲས་དེ་ཚང་མ་ཐུན་མོང་གི་གཞུང་རེད་ད། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་དེ་བླ་མ་ཡི་ཟིམ་ཟེར་ཡ་ཅིག་མེད་བསྡད་པ་ད་ཁོ་ནཱ་ལེནྡྲ་ནས་མར་ཡོང་བསྡད་པའི་ད་ཆོས་བརྒྱུད་ཅིག་ཡིན་བསྡད་པ་དེ། མཚོན་ཡ་གཅིག་གོ་ཐུབ་ཡ་གཅིག་བྱས། ངོ་སྤྲོད་རུ་སོ་གཅིག་བྱས། རྒྱུ་མཚན་གཉིས་པ་དེ་ང་ཚོ་བོད་གངས་ཅན་ལྗོངས་ལ་ཡ་ས་དགེ་བཀའ་རྙིང་ཇོ་ནང་དང་བཅས་པ་ཅིག་རིས་སུ་མ་ཆད་པ་ཚོས་སོ་སོའི་ཆོས་བརྒྱུད་འདི་མ་གཏོགས་རྩ་བའི་ཁུངས་འདི་ནཱ་ལེནྡྲ་ནས་མར་ཡོད་བསྡད་པ་དེ་ཞེ་དྲག་རང་དོ་སྣང་མེད་བསྡད་པ་སོགས་བྱེད་དུས་ཙང་ནས་ཨ་ནི་གཅིག་གི་ཆོ་ག་འདོན་སྟངས་མི་འདྲ་རོགས་གཅིག་རྒྱུད་སྡེ་མི་འདྲ་རོགས་ཞིག་ཡོད་ཡིན་དུས་ཙང་ནས་མི་འདྲ་རོགས་ཞེ་པོ་ཅིག་ཡོད་པའི་བཟོ་འདྲ་ཞིག་མཐོང་བྱས། ད་ས་དགེ་བཀའ་རྙིང་ང་ཚོ་ཚང་མ་ལོ་ཚུར་གཅིག་སྒྲིལ་ཡོང་ཡ་དེ་གཞུང་ཆེན་དེ་གང་ཕྱིན་པ་ཡིན་ཚང་མ་གཅིག་སྒྲིལ་རེད། འོ་ད་དེ་གི་དགོས་པ་གཅིག་པ་དེ་མཐོང་འདུག་ས་ད་ནཱ་ལེནྡྲའི་ཆོས་བརྒྱུད་ཡིན་ཟེར་བཤད་བསྡད་ཡ་དེ་ཕྱོགས་གཅིག་ནས་དེ་ཡིན། ཨ་ནི་ཕྱོགས་གཅིག་ནས་ནང་ལོགས་ལ་ཡ་དངོས་གནས་དྲང་གནས་ང་ཚོ་རྩ་ རྩ་བའི་ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཆོས་ཞུ་བ་ཚོར་བཀའ་ཆོས་བསྐྱངས་གནང་མཛད་པའི་དབུ་མ་རྩ་བ་ཤེས་རབ་ཀྱི་ཕྱག་དཔེ་དེ་ནི། དབུ་མའི་ཤིང་རྟ་སྲོལ་འབྱེད་དཔལ་མགོན་ཀླུ་སྒྲུབ་ཀྱིས་མཛད་གནང་བའི་དབུ་མ་རིགས་ཚོགས་དྲུག་ཡོད་པའི་ཁོངས་ཀྱི་དབུ་མའི་བསྟན་བཅོས་རྣམས་ཀྱི་རྩ་བ་དེ་ཡིན་པ་དང་། ཕྱག་དཔེ་དེ་ཡང་ཐོག་མར་རྒྱ་སྐད་དུ་དུས་རབས་2་པའི་ནང་བསྒྱུར་བ་དང་། བོད་དུ་དུས་རབས་8་པའི་ནང་བསྒྱུར་བ་ཞིག་ཆགས་ཀྱི་ཡོད་པ་རེད། དེ་རིང་སྔ་དྲོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཆོས་ཞུ་བ་ཚོར་དབུ་མ་རྩ་བ་ཤེས་རབ་ཀྱི་བཀའ་འགྲེལ་གནང་རྒྱུ་བྱུང་བ་དེ་སྐལ་པ་བཟང་པོ་ཡིན་པ་བཀའ་སྩལ་སོང་། ང་རའི་ངོས་ནས་ཆ་བཞག་ནས་ད། ཀླུ་སྒྲུབ་ཀྱི། ད་ཀླུ་སྒྲུབ་ཀྱི་གཞུང་ལ་བརྟེན་ནས་ཅིག་སངས་རྒྱས་ཀྱི་ཆོས་ལ་ཡ་དངོས་གནས་དྲང་གནས་ཀྱི་ད་ཤེས་ནས་དད་པ་ཐོབ་ཡ་ཅིག་སོ་སོ་སེམས་ལ་ཆ་བཞག་ནས་འགྱུར་བ་ཏན་ཏན་འགྲོ་ཐུབ་ཡ་ཞིག་འདུག་ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་ལ་བརྟེན་ནས་ད་དེ་འདྲ་ཡིན་དུས་ཙང་ནས་ད་དེ་རིང་དེ་རྩ་བ་ཤེས་རབ་ཅིག་ད་འདོན་ཡག་གོ་སྐབས་བྱུང་བ་རེད། སྐལ་བ་བཟང་པོ་ཡིན། མ་ཟད་ད་རེས་བཞུགས་སྒར་དུ་གང་ཉིད་ཀྱི་སྐུ་མདུན་ནས་གསུང་ཆོས་ཞུ་བར་བཅར་མཁན་ཆེད་དུ་བྱ་བའི་གདུལ་བྱ་ཕལ་མོ་ཆེ་གསར་པ་ཡིན་སྟབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཆོས་ཞུ་བ་དེ་དག་ལ། སྤྱིར་འཛམ་གླིང་དེའི་སྟེང་གི་ཆོས་ལུགས་མི་འདྲ་བ་ཚོའི་ལྟ་གྲུབ་སྤྱི་དང་། ཁྱད་པར་དུ་ནང་པ་སངས་རྒྱས་པའི་ཆོས་ལས་གསུངས་པའི་ཐུན་མོང་མིན་པའི་རྒྱུ་འབྲས་ཀྱི་རྟེན་འབྱུང་དང་། སེམས་ཙམ་པ། སྟོང་པ་ཉིད་ཀྱི་ལྟ་བ་སོགས་རིམ་པ་ངོ་སྤྲོད་གནང་སྟེ། ཐེངས་འདིའི་དབུ་མ་རྩ་བ་ཤེས་རབ་ཀྱི་ཆོས་འབྲེལ་དབུ་འཛུགས་བསྐྱངས་གནང་མཛད་སོང་། 所以今天我也非常荣幸和难得有这样一个机缘。 རྩ་བའི་ད་རེས་ཀྱི་གསུང་ཆོས་དེ་ཡང་གཙོ་བོ་ཐའེ་ཝན་གྱི་ནང་པའི་དད་ལྡན་པ་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གསོལ་འདེབས་ཞུས་པ་ཞིག་ཡིན་པ་དང་། ད་རེས་ཀྱི་བཀའ་ཆོས་དེའི་ནང་ལ་ཡང་ཐའེ་ཝན་གྱི་ནང་པའི་དད་ལྡན་པ་800་ལྷག་གིས་གཙོས་རྒྱ་ནག་སྐམ་ས་ཆེན་མོ་དང་ཕྱི་རྒྱལ་རྒྱལ་ཁབ་མི་འདྲ་བ་62་ནས་ཆོས་ཞུ་བ་1500་ལྷག་དང་། དེ་བཞིན་བཞུགས་སྒར་ཁུལ་གྱི་བོད་མི་སེར་སྐྱ་མང་ཚོགས་བཅས་ཁྱོན་ད་རེས་ཀྱི་གསུང་ཆོས་སུ་དད་ལྡན་ཆོས་ཞུ་བ་6500་བརྒལ་བ་བཅར་ཡོད་པ་རེད། བཀའ་ཆོས་དེ་བཞིན་དེ་རིང་ནས་དབུ་འཛུགས་ཀྱིས་ཕྱི་ཚེས་9་བར་ཉིན་གྲངས་བཞིའི་རིང་སྩལ་གྱི་ཡོད་པ་དང་། དེ་ཡང་རྒྱ་སྐད་དང་བོད་སྐད། དབྱིན་སྐད། དེ་བཞིན་ཝེད་ནམ་དང་ཨུ་རུ་སུའི་སྐད་བཅས་བརྒྱུད་དེ། རྒྱ་གར་ནང་གི་སྔ་དྲོའི་ཆུ་ཚོད་8་པ་ནས་12་བར་དྲ་ལམ་ཐོག་ཐད་གཏོང་གནང་གི་ཡོད་པ་རེད། ཁོང་ཕལ་ཆེར་ད་གཞུང་ཆེན་13་གྱི་བཤད་པ་ཁོང་ཆ་ཚང་ཡོད་རེད། ད་དེ་ནི་མ་བརྒྱུད་པ་དེ་རེད།